ཆག་ལབ་ཅེ་ངས་སྐམ་སུམ་ནང་བསྟན་གི་རེད། ཆོ། 昨晚怎么没有直播呢ཟེར་རྩོམ་སྐད། 什么昨晚ར་ལ་པའོ་པེ་ཅིག་གོ་ནས་མོ་ཏི་ཅིག་ཧྲང་ཡ་མེད་པ་直播ཇི་ལྟར་མ་བྱས་ནི། ཁ་བཙུམ། ཁ་བཙུམ། སྐྱག་པ་直播昨晚没有直播呢། ངས་ལ་སུ་འདི་ཤིན་ཤིན་ཧྲང་བྱས་ན་ང་སྐད་ཁྲིད་ད་སྐད། ངའི་直播པའི་སོ་སོ་པའི་དེ་ཟླ་བ་དང་ཟླ་བ་3པ་ཟླ་བ་4པ་བལྟས་སུ་དང་མོ་ཙི་ཧྲང་མི་འདུག་ག་ཁོ་བཀྲ་ཤིས་དབང་འདུས་ཟེར་བ་དབང་བཀྲ་འདུས་ལ་ཟེར་བ་གར་ས་ཤུང་འདི་འོང་ད་ད་ཡང་ཤུང་འདི་ལིང་ནམ་རང་ལ་ཕོ་འདི་ཤུང་འདི་རང་སྤྲད་ཡོང་འདི་ཏུ་ཡག་པོ་ཤོར་རང་ད་ད་ཤུང་འདི་ན་ཁྱོད་རང་ལིག་པ་ཆེ་ཚ་སྐྱག་རུང་སྐྱག་རང་ནང་བཞིན་ལ་ཁྱོད་ད་འདི་ཨ་ཏུ་པའི་གོ་འདི་ཡག་པོ་ཤི་ལྟོས་ཤོག་ཁོང་ཚོ་ཡག་པོ་ཆེ་ང་ཚོ་ཉི་ཙི་མོ་ཏི་མོ་སྤྲོད་ཡ་ས་ཏར་ཀ་མགོ། ཁྲིམས་ཁང་ལ་དེང་སང་ཁྲིམས་ཁང་ལ་འདི་ཀྲོའེ་ཧྥང་ཧྥང་མ་སི་སྐད་ཆ་ཡོང་འདུག་ཨ། ཁྲིམས་ཁང་འདུག་བས་ན་ང་བོ་ཤོ་ཆེ་བར་ནོར་འཁྲུལ་ག་རེ་ཡོད་རེད་ལབ་ད་རྒྱ། ང་བོ་ཤོ་ཅི་ཅི་ང་ཁྲིམས་འགལ་ལས་བྱེད་སེང་སྐད་པང་འབྲུ་རོ་ས་ག་ཅི་ག་རེ། ཁྱི་སྐད་ང་ཐབས་སུ། འོ་ཡ་ཅག་兄弟ང་འདི་མིག་ཤེལ་ཧྲང་ངེ་ཚི་还有豆就是豆兄弟ཨ་ཁྱོད་གཉིས་མེ་སི་དེ་ནར་ཟ་ཡག་བཏུང་ཡག་མེད་ནས་མགྱོགས་གཏོང་ངས་མེད་བཞུགས་ཤོག་མ་པེ་མེ་ཧོང་། 谢谢你，你们两个还有给我上棒棒糖的那些兄弟，给我啷个，给我啷个，你们这里就不是小嘛，你别没红，我也去。ཨ་རོ་ད་ཉིན་གི་ནང་ལ་ཡང་རྐུབ་ལྟ་བར་ང་སྐྱིབས་ལ། ལས་པ། 粉色的是吧？ 粉色的对啊。秋瑞，秋瑞，今天秋瑞不要穿嘛。 秋瑞不要穿啊。 哦哦，秋瑞穿了的话，感觉没那个效果的像。 哦，好嘞，好的，好的。 月亮洒的白白，单纯的像小孩。你有好几次问我那是什么？小偷ས་ང་གར་ཐོ་སུ་ལབ་ད་རྒྱ་བུང་རུ་ཨ། ང་རྐུ་མ་གར་སྐྱབས་སོང་ཨ། ཨ་བེ་རོ་སྐྱེ། ཨ་ཅག་དེ་ཨ། རང་ཏུ་རྐུ་མ་སྐྱབས་སོང་ཡང་ན་རང་ཁྱོད་རེ་རྐུ་མ་སྐྱབས་སོང་ལབ་ད་མེ་ཞང་འཛོམས་མ། ང་ཞའོ་ཐོ་ཞའོ་ཐོ་ས་ང་གར་རྐུ་མ་སྐྱབས་སོང་ལབ་ད། རང་ཆེ་ལ་རྐུ་མ་སྐྱབས་སོང་མེ། རོ། ཞང་འཛོམས་མ་མེ་འདི་པ། གྲོན་པའི་ལིག་ཀྲུག་ལ་ས་རྒྱབ་ན་ཅི་ཤུང་ནི་མ་རྒྱབ་ན་ཅི་ཅོ་ར་མ་སུ་ལིག་ཀྲུག་རྒྱབ་ན་ང་ངའི་ཤུང་འདི་ཡིན་ད། སུ་མ་རྒྱབ་ནི་སུ་མ་ལིག་ཀྲུག་མ་རྒྱབ་ནི་རྒྱ་རུ་ངའི་ཤུང་འདི་མི་ད་ལ་ཧི་རྒྱབ་ནི་ཡིན་ད། ལིག་ཀྲུག་སུ་མ་རྒྱབ་ནི་ང་ན་ཅི་ལབ་ཤོད་ད། ཅོ་ར་མ་ངའི་ཤུང་འདི་མི་ད་ངའི་དྲི་པོ་ལྟ་མོ་གོ་ད་གོ། ཁོ་ཚོ་ལིག་ཀྲུག་མ་རྒྱབ་ནི་ཏོག་ཤི་ཉ་ནས་རྒྱབ་པོ་ཆུ་ཤི་ལ་ད་ད། ཏན་ཏན་ད་ཁོ་ཚོ་ཁ་བ་ཤོད་ད། ལིག་ཀྲུག་རྒྱབ་བ་ངོ་ཐང་མ་རེད། ལིག་ཀྲུག་རྒྱབ་པ་ནོར་འཁྲུལ་གྱི་ཡོད་མ་རེད་ངོ་། ཁོ་ཚོ་རྒྱབ་མ་རྒྱབ་ཤོག་ཨ། ཨ་ཅག་ཚོ་ངའི་དྲི་པོ་བཏང་མ་རེད་དེ་དེ་དེ་འདྲ་བ་ཧྲ་ཡང་དེ་ད་ལྟ་རྐུབ་དེ་གཙོ་བོ་ནི་ངའི་ཤུང་འདི་ཚོ་ཚུར་སྟོན་པ་ཁྱོད་བཏང་མ་རེད་ངོ་། ཁྱོད་ཚོ་རྐུབ་འདི་འདྲ་མེད་བྱས་འོམ་འདི་འདྲ་མེད་བྱས་མ་གེ་ཁྱོད་ཚོ་སེམས་ནང་ལ་སྡུག་བསྔལ་སོགས་ཅིག་བྱུང་གི་རེད་ངོ་། ཡང་མི་དང་མི་གི་བུ་མོ་དང་བུ་མོ་གི་ཁྲག་རྒྱུད་བྱུང་གི་རེད་ངོ་། ཁྱོད་ཚོ་མ་ལྟ་ཨ་ཅག་འདི་ཚོ་ངོ་། བུ་མོ་ཟེར་ན་རྐུབ་ག་འདྲ་ཞིག་དགོས་པ་འོམ་ག་འདྲ་ཞིག་དགོས་པ་སྟོད་པའི་སྒོ་ག་འདྲ་ཞིག་དགོས་པ་འདི་ལྟ་ད་ལྟ་མོ་རང་གི་ལྟ་ཨ། འོ་མ་སྐམ་རྐུབ་སྐམ་གྱི་དེ་ཁྱོད་ཚོ་ཆོག་མ་རེད། ན་ཁྱོད། རུ་ད་ཅི་བ་ལ་ཡང་རྐུབ་ལྟ་དགོས་རེད་པ། ཡང་རྐང་ཚུགས་ཧྲུག་ཧྲུག་མ་བྱས་དང་ཡང་ད་ནི་ཁོ་ལ་ཡང་ད་པེ་ད་ཙི་གི་ཁྱིམ་ཚ་ཅོར་ད། ཨ་ཤི་མ་ལ། གེམ་རྒྱག་མ་ལྟ་ཁོང་ཚོ། གེམ་མ་རྒྱག་ངོ་ཚ་གི་མ་རེད་ཨོང་གོ། མཚམས་མཚམས་རང་ནང་ལོགས་ས་ཞིག་ནས་མ་ལེགས་སུ་ལེགས་སུ་སྟོན་དགོས་རེད་གཞུང་ནས་མ་ངོ་མ་སྟོན་དང་ནང་ལོགས་རྩ་རྒྱབ་འགྲོ་དང་འགག་འགྲོ་གི་རེད་ཨི་ཁུང་། ཨ་ནི་སྤུ་གུ་སྡོད་མ་ཚུགས་འདི་འདྲ་བྱེད་ཀྱི་རེད། ཨི་ཁུང་འདི་ཤང་སྐོར་ལེགས་སུ་ཤང་སྐོར་ད་ཁོང་ཚོ་ཨོང་གོ་ལེགས་སུ་ས་ཞིག་བྱུང་ད། ཨ་ཅེ་མེ་ཏི་ཅུང་འདུ་གཅིག་ཐང་ས་དེར་ད་ང་ནང་བཞིན་འདུ་ཚོ། ཨ་ཅག་ཡེ་ཏི་ཅུང་འདུ་ཚོ་ནི། 给香过嘛，就是最主要是。 等一下，这些我给我不敢住，点赞的那些全部拉黑。 妈妈呀，妈妈呀，我想你，没有你的。 全部是只看不到惩罚，不是惩罚看的人太多了。我们两个又录屏了。 谁？ 我给你发过去，等一下。 谁录屏？又在录屏，在哪里发呀？他们在抖音上面发吗？ 对。 什么时候？ 我投诉了，举报了。 什么时候？ 公安打电话了。不是，什么时候又录屏了？ 前段时间。 前段时间那个已经没有了呀。 不是那个，后面我第一次在这里直播的那一次嘛。 给你们在那边录什么屏嘛？啊，别说给崩住，怕啥过去啊？你自己说是懂的，你这气啊没变。你再录屏的话，那个啊，你给我发过来，我这边我来弄。 好。 过来，没冲突的都不了。ག་རེ་录屏བྱེད་པ་སྨྱོན་པ་ཡིན་པས། ང་ཐབས་སྡུག་པོ་ང་བྱོས། 你们这些人真的是，啊，录屏去单，你把那个单的ID的给我发过来啊，我来弄。你们弄了的话，一时半会儿那边解决的慢，我来弄的话快一点。你现在先这样吧，先不用做惩罚，把那我下个播，你把那个ID发过来，我来先把那个事解决了。 什么？ 你先把那个，你说那个，我给你关注，你给我发过来。 好。 先取消，或者等会儿让他做啊，我先弄一下吧，那个。 好。 我把它弄一下啊。来来来，快点。我关播了，你先给我发过来。 好。 你先给我发过来。 好。